འུར་བ་ཧུང་ཤེས་དུ་ཐུག་ན་ག་རེ་བྱེད་ཡོད། ང་ཚོ་ཡོངས་རྫོགས་ཆབ་སྲིད་ཧ་གོ་མཁན་རྐྱང་རྐྱང་རེད། ཨ་ནི། རྒྱུད་བཞི་དེ་སངས་རྒྱས་ཀྱི་བཀའ་རེད། རྒྱ་གར་ལ་རྩིས་སྤྲད་ཡོད་རེད་ཟེར་ན་ག་འདྲས་ཟེར་ཡོང་། ད་རྒྱ་སྐད་མ་གོ་རེད་མ་གཏོགས་ངས་ཁས་ལབ་མེད། ཚིག་གཅིག་ལབ་མེད། ལབ་ན་ག་རེ་བྱེད་ཀྱི་རེད། མཇུག་འབྲས་དུ་ཡོངས་རྫོགས་ཧ་གོ་གི་རེད་བ། འོ་དེ་ངས་ཁས་ལབ་མེད། ད་དེ་ཁྱེད་རང་རྒྱ་གར་ཡིན་པ་སྒྲུབ་སྒྲུབ་སྒྲུབ་ན་འགྲིག་རེད། ཡིན་ནའི་དེ་བོད་ཀྱི་མི་རིགས་ལ་ཕན་གྱི་མི་འདུག་རྒྱ་གར་ལ་རྩིས་སྤྲད་ན་སུ་གཅིག་ཕན་གྱི་མ་རེད། ང་ཚོ་ལས་མེད་རེད། དེ་ལས་སྡུག་པ། ད་ལྟའི་གི་ཐོན་རྫས། རེད་བ། སྨན། ཤོར་གི་རེད་ད། སྨན་གི་བདག་དབང་། འདི་ཤུགས་ཤོར་ཡག་དེ་སྨན་གི་བདག་དབང་ཤོར་གི་རེད་ད། ང་ལ་སྨན་རིགས་གཅིག་གི་བདག་དབང་མེད། སྒེར་ལ། ང་སྒེར་སྨན་ཁང་ནི་མེད། སྨན་བཟོ་གྲྭ་ནི་མེད། ག་གལ་གྱི་མེད། ང་སྒེར་ལ་གང་མེད། ཡིན་ནའི་བོད་ཀྱི་གསོ་བ་རིག་པའི་བདག་དབང་ཤོར་གི་རེད་དོ། ཨ་གར་ཁྱོད་ང་ཨ་མི་རི་ཀའི་བཟོ་ཡོང་། བདུད་རྩི་སུམ་སྦྱོར་ཡག་པོ་འདུག་བ། བད་ཀན་གྱི་དུ་བ་ཅིག་ཆུ་སྦྱོར་ལ་སོགས་པ་ལ་ད་ཞེ་པོ་ཕན་པོ་ཡོད་རེད་བ། སྨན་སྟབས་བདེ་དུ་བཟོ་གི་རེད་ད་མིས། ཕན་གྱི་ག་རེ་ཡིན་ན་ག་རེ་ཡིན་ན་སྟབས་བདེ་པོ་དེ་འདྲ་རྒྱ་གར་གཞུང་རྒྱ་གར་གྱི། ཁྱོད་རང་ཚོ་ཤེས་ཡོད་རེད། རྒྱ་གར་སྨན་བཟོ་ཡ་ལག་རྩལ་ཡག་ག་དྲག་རེད་ད། ཨེ་ཤི་ཡ་ནང་ལ། འཛམ་གླིང་ཁྱོན་ཡོངས་ལ་ཡག་ག་དྲག་རེད་ད། ཀྲི་ཡའོ་ཅི་ཧྲུ་ཡག་པོ་ཡོད་རེད་ད། ད་ཁོ་ཚོ་ཟུང་འབྲེལ་བྱས་བྱས་ཟུང་འབྲེལ་བྱས་ཚར་འདུག་བ། ཉི་མ་གཅིག་ཡིན་ན་རིལ་བུ་དེ་འདྲ་ཐོན་ཡོང་། མིང་ཅུང་ཟད་སྒྱུར་གྱི། ཤེས་ཀྱི་རེད་བ། པད་མ་ཀུང་སི་ཟེར་དེའི་ནང་ལ་ཞི་བྱེད་དྲུག་པ་འདྲ་བོ། ཤ་བ་འགག་དེ་འཇོག་མར། ག་རེ་ཟེར་དགོས་རེད། ཕན་ཡག་གི་སྨན་ཡག་པོ་དེ་འདྲ་བཟོས་ཚར་འདུག་བ། ཨ་ནི་འཛམ་བུ་གླིང་གི་ཁྲོམ་ནང་འགྲོ་གི་རེད་ད། དེ་དུས་ཡོངས་རྫོགས་ང་ཚོ་ཚར་རེད་ད་ལས་ཀ། ད་དུང་WTO་གི་ཕྲན་མང་པོ་ཡོད་དོ། གཅིག་བྱས་ན་བོད་ནང་ལོགས་ལ་བཟོ་མི་ཆོག་པ་བཟོ་ཡོང་། དེ་གནས་ཚུལ་དེ་ངས་བསམ་ན་ལོ་15 20ནང་ཏན་ཏན་འཕྲད་ཀྱི་རེད་བསམ་གི། ད་ལྟ་ནི་ང་ཚོ་འབད་བརྩོན་མ་བྱས་ན། ངས་དེ་མཐོང་གི་འདུག་ཡིན་ནའི་ང་དེ་དུས་ད་མི་ཡུལ་ལ་ཡོད་ཀྱི་མ་རེད། ལོ་20བཞུགས། ང་ཡོད་ཀྱི་མ་རེད་དེ། ཁྱོད་རང་ཚོ་དེ་ཡོད་ར། ལོ་ཆུང་ཡོད་ར། ཁྱོད་རང་ཚོ་ཧ་ལམ་མཐོང་སྲིད་ཀྱི་རེད། ངས་དེ་མཐོང་གི་འདུག་ད་ལྟ་ཉེན་ཁ་ཆེ་ཤོས་དེ་བདག་དབང་ཤོར་གི་ཡོད་བ། གསོ་བ་རིག་པའི་མིང་སྐམ་པོ་ཤོར་ན་དེ་རེད། རླུང་མཁྲིས་བད་ཀན་ཤོར་ན་དེ་རེད། འབྱུང་བ་ལྔ་ཤོར་ན་དེ་རེད། གལ་མི་འདུག་གཙོ་བོ་སྨན་སྦྱོར་དེ་ཤོར་འགྲོ་གི་རེད། སྨན་སྦྱོར་དེ་རྒྱ་གར་ཚན་རིག་སྤྱི་དང་འབྲེལ་བ་གང་གི་ཡོད་མ་རེད། ངས་ཚིག་ཐག་བཅད་ཡོད། དེ་བོད་ཀྱི་མེས་པོ་ཚོ་བཟོ་འཇོག་རེད། ཡིན་ནའི་ང་ཚོ་མེས་པོ་ཚོ་གིས་ད་ཡོངས་རྫོགས་རྒྱ་གར་ལ་རྒྱལ་རབས་ཡོད་པ། ཚངས་པའི་ཅི་གཅིག་རེད། སྨན་སྨན་རེད་ཟེར་གྱི་ཡོད་པ། དེ་ཚོ་ཡོངས་རྫོགས་ལ་རྗེས་མ་སྐད་ཆ་བཤད་སྟངས་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་འདུག་ང་སེམས་ཁྲལ་ཆེ་ཤོས་དེ་ཡིན། ད་ལྟ་མིས་ལག་ལེན་བསྟར་ཚར་རེད་ད། ངས་ཏིས་ཏིས་ཧ་གོ་གི་ཡོད་རེད་ད། ག་རེ་ཟེར་ན་ཁོ་ཚོ་རྩོམ་དེ་འདྲ་བྲིས་ཡོང་གི་ཡོད་རེད་བ། དེ་ན་ཐོན་ཡོང་གི་ཡོད་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཁྱོད་ཚོ་མཐོ་རིམ་གྱི་མི་སྣ་ཡོངས་རྫོགས་སླེབས་བསྡད་དུས། ངའི་རེ་བ་ལ་ག་རེ་ཟེར་ན་རིམ་པ་ཁག་གིས་ད། ཁ་ཤས་ཀྲིང་ཤེས་འོན་ཡང་ད་དེ་འདྲ་ཡོད་རེད་བ་ད། ཁ་ཤས་ནི་ཡང་ཡིན་ནའི་མ་གསར་འགྱུར་བཀོད་མཁན་དེ་འདྲའི་སྐད་ཆ་དྲི་མཁན་ཡོད་རེད་བ། དེ་ཚོ་ལ་ཤེས་དགོས་ཡ་དེ་ད་དེ་དོ་སྣང་བྱེད་དགོས་འདུག་དེ་རེད། ཀྲི་ཧྲི་ཁྲན་ཆོན་ངས་བཤད་དེ་རྒྱ་སྐད་ཧ་གོ་སོང་། ཧྥེ་ཡི་མ་རེད་ད། ཧྥེ་ཡི་ཀྲི་ཧྲི་ཁྲན་ཆོན་ཧྲི་ལིའང་མ་ཧུའེ་ཧྲི་དེ་གཉིས་ཁ་ཁ་རེད། ཀྲི་ཧྲི་ཁྲན་ཆོན་སྒང་ལ་ཧུ་ཡུ་བྱེད་ས་ཉན་ན་ཤེས་དགོས་འདུག་ཤུགས་རྒྱག་རོགས་བྱེད་ཟེར་དགོས་འདུག་ད་ཡོད་བོད་ཀྱི་ག་རེ་ཟེར་དགོས་རེད། ད་གོ་ཡག་ཀྲུན་ཙི་ཧའོ་ཡིན་ན་འདྲ། ཀྲི་ཅི་ཧྲི་ནང་ལ་བཟོ་ཆོག་པ་ཡིན་ན་འདྲ། དེ་ཚོ་ཡོངས་རྫོགས་བྱུང་ན་ནི་རྒྱལ་སྤྱིའི་ཐོག་ལ་ཐོ་འགོད་བྱེད་དགོས་འདུག་ཀྲུའུ་ཚི། ཀྲུའུ་ཚི་མ་བྱས་ན་ངའི་གོ་ཐོས་ལ་ཨ་མི་རི་ཀ་ལ་སུས་ཀྲུའུ་ཚི་བྱས་ན་འགྲིག་རེད་ཟེར་གོ་བྱུང་། དཔེར་ན་ང་ལྟ་བུ་ཅིག་ཕ་གིར་ཕྱིན་བྱས། ད་ལྟའི་གོ་ཡག་ཀྲུན་ཙི་ཧའོ་ཆ་ཚང་ངས་ཨ་མི་རི་ཀ་ཀྲུའུ་ཚི་བྱས་ན་འགྲིག་རེད། ངས་ཀུང་སི་ཅིག་ཀྲུའུ་ཚི་བྱས་དེ་ནས་ཀྲུའུ་ཚི་བྱས་ཤོག་ན་འགྲིག་རེད། ཕྱི་རྒྱལ་གྱིས་ང་ལབ་བྱུང་། དེ་བྱས་ན། ཨ་མི་རི་ཀ་ཡོ་རོབ་རྒྱལ་སྤྱིའི་ཁྲོམ་ར་ཡོངས་རྫོགས་ནི་མི་དེའི་ལག་པ་བརྒྱུད་དགོས་རེད། རྗེས་མ། མི་དེ་གིས་བཙོང་བཅུག་མེད་ཟེར་ན་བཙོང་ཆོག་མ་རེད། འོ་དེ་ལྟ་བུའི་གནས་ཚུལ་འཕྲད་རེད། ཡིན་ནའི་ངས་ཀྲི་ཧྲི་ཁྲན་ཆོན་སྐོར་ང་ཞིབ་འཇུག་བྱས་མེད། ང་བྱེད་ཐུབ་མི་འདུག་ལས་ཀ་བྱེད་ཡ་མང་དྲགས་འདུག་འོ་དེའི་ཐད་ཁྱོད་རང་ཚོ་ད་ལྟ་གནད་ཡོད་མི་སྣ་མང་པོ་འདུག་ཨ། ཁྱོད་རང་ཚོ་དགོངས་པ་བཞེས། མ་འོངས་པའི་གནས་ཚུལ་དེ་འཕྲད་ཀྱི་རེད། ད་དེ་དཔེ་རྙིང་ཞིབ་འཇུག་དང་འབྲེལ་ནས། མཐར་ཐུག་གི་དམིགས་ཡུལ་དེ་ད་ཅིག་མ་རྟོགས་པ་རྟོགས་པར་བྱེད་པའི་ཆེད་དུ་རེད་ལབ་ཡིན་པ། ཡིན་ནའི་གཞུག་ལ་ང་ཚོ་ལྟོ་གོས་གཏམ་སོགས་ཁེ་བཟང་ར་ཅིག་བསམ་བློ་འཁོར་གི་རེད་བ། དེ་བྱེད་དུས་གནས་ཚུལ་དེ་འཕྲད་ཀྱི་རེད། འཕྲད་བཞིན་པ་རེད་ལ་འཕྲད་ཀྱི་རེད། མི་ལོ་20ནང་ལ་དཀའ་ལས་ཆེན་པོ་འཕྲད་ཀྱི་རེད། ང་ཚོ་ཡོད་པ་དེ་ཚོ་ཤོར་གི་རེད། དེ་དུས་ང་ཚོ་སྙིང་ན་གི་རེད་བ། ད་བར་དུ་ང་ཚོ་བདག་པོ་རྒྱག་བསྡད་ཡ་ད་བོད་མི་རིགས་བདག་པོ་རྒྱབ་རེད་བ། ལ་དྭགས་ལ་དཔེ་ཆ་སྤྱད་མི་འདུག་བ། འབྲས་ལྗོངས་ཀྱི་ག་རེ་ཟེར། ཉམས་ཡིག་ཅིག་འདུག་བ། འབྲས་ལྗོངས་ལ་ཉམས་ཡིག་ཅིག་འདུག་བ། གཞན་དག་གར་འདུག་མོན་རྟ་དབང་ལ་གང་མི་འདུག་བ། མོན་རྟ་དབང་ཟེར་ཡ་དེ་མཐོང་ཆུང་མེད་དོ། སློབ་དཔོན་བཟོ་འདྲ་རེད་པ། ག་རེ་ཡོད་རེད། བྱས་ཙང་ཧི་མ་ལ་ཡའི་མི་རིགས་ལ་གང་མི་འདུག་དེ་ང་ཚོའི་དེ་རྒྱ་གར་གཞུང་ལ་བརྟེན་ནས་འཕྲོག་འགྲོ་བ་རེད། ད་ཧམ་པ་ཚ་ཐག་ཆོད་པ་རེད། འབྲུག་པ་ལ་གས་མཐོང་མ་བྱུང་། རྒྱུད་བཞི་ཤིང་པར་ཅིག་ཡོད་རེད་ཟེར་ཡ་གོ་བྱུང་། ད་དེ་རྦད་དེ་སློབ་དཔོན་བཟང་ཞིང་རང་ཆས་སྦྱིན་པ་ཟེར་ཡ་དེ་རེད། ངས་ཟེར་ན་དེ་ཚོ་དམ་ཉམས་རེད་ད། གསོ་རིག་གི་ངོས་ནས་བཤད་ན། གནའ་སྔ་མོ་དུས་སུ་སྨན་རྩིས་ཁང་ཁྱོད་རང་ཚོ་ཡོད་པ། ལག་ཁྱེར་སྤྲད་བཞག་པ་འདུག་བ། ཧི་མ་ལ་ཡའི་མི་རིགས་ལ་ལག་ཁྱེར་སྤྲད་བཞག་པ་འདུག་བ། པི་ཡེ་ཀྲིན། ངས་མཐོང་བྱུང་། འདི་ནས་ཕར་དར་འགྱོ་རེད་བ། ད་དེང་སང་ཧམ་པ་བཤད་ཀྱི་ཁོ་ཚོ་ཡིན་ཟེར་བ་རེད་བ། ང་ནི་བསྡད་ཐུབ་མི་འདུག་ཁོང་ཁྲོ་ཟས་ནས། ད་བྱས་ཙང་ངས་དེ་ཚན་རིག་སྐབས་རེ་འདི་ཧ་ད་ཚན་རིག་ཞིབ་འཇུག་ཤེས་ཀྱི་མེད་ད། ད་ཞུ་ཞུ་ཞུ་དུར་ཕྱིན་པ་རེད་ད། ད་ངས་ང་རང་ཚོ་གི་སྐྱིད་སྡུག་ཤེས་ཡོད་ད། ལྟོ་གོས་གཏམ་གསུམ། ལྟོ་གོས་གཏམ་གསུམ་བཤད་ས་སླེབས་དུས་ཡང་ང་སྐད་ཆ་ལོག་ལོག་རེད། སོག་པོ་ག་རེ་བྱེད་ཀྱི་འདུག་ཨོ་རྒྱན་བསྟན་འཛིན་ཤེས་ཀྱི་རེད། ཨོ་རྒྱན་བསྟན་འཛིན་ཁྱོད་རང་ཚོ་དུས་ཚོད་རིང་པོ་ཨོ་རྒྱན་བསྟན་འཛིན་ཧ་གོ་དེ་རུ་གོ་ཡག་བྲོས་འཛིན་ཧོ་ག་ཟེ་ཟེར་གྱི་ཁོ་ཡིན་ཟེར་གྱི་འདུག་དེ་ནས་ད་ལོ་ང་ཚོའི་སློབ་གྲྭ་གཅིག་ཐོན་པ་རེད། བཀྲ་ཤིས་སྒྲོལ་མ་རྗེས་དྲན་ཁང་ལ་ལས་ཀ་རག་འདུག་བ། མོ་རང་གིས་ད་ལྟའི་མན་ངག་རིན་ཆེན་འབྱུང་གནས་ཕྱེད་ཀ་ཙམ་ཅིག་ལེའུ་100་ཙམ་ཅིག་འདུག་བ། ཕྱེད་ཀ་ཙམ་ཞིབ་འཇུག་བྱས་ཀྱི་སྨན་རེ་རེའི་འབྱུང་ཁུངས་རྩད་གཅོད་བྱས་ཡོང་དུས་ཙམ་པ་སོག་པོ་དང་འབྲེལ་བ་རྐང་གཅིག་མི་འདུག་བ། དུས་སང་ངས་ཡང་སློབ་མ་གཅིག་ཐོན་གྱི་ཡོད། ལས་ཀ་མེད་འཇོག་གི་རེད། སྨན་རྩིས་ཁང་གི་གཉེར་བའི་རེ་བ་ཡོད། ཁོ་རང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་སུམ་པ་ཡེ་ཤེས་དཔལ་འབྱོར་གྱི་སྨན་ཡིག་དེ་ཚོ་ཞིབ་འཇུག་བྱེད་ཀྱི་ཡོད་རེད། ཨ་ནི་སྟབས་ལེགས་པ་ཅིག་ང་ཚོ་དགེ་རྒན་ཕྱུག་ལོ་གིས་མཛེ་ཚ་མིག་ཅན་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ངས་ཟེར་ན་འབར་རྫས་བཞི་ཟེར་བ་རེད། ད་ཨོ་རྒྱན་བསྟན་འཛིན་ད་ཟེར་བ། འབར་རྫས་བཞི་ཙམ་ཅིག་ཡོད་སོག་པོ་ལ། ཧ་ད་བོད་ཡིག་འབར་རྫས་ཡིན། ད་དེ་རྒྱ་ཡིག་འབར་རྫས་ཀྱི་སྦྱོར་དེ་སོག་པོ་དེ་སྐད་ཏིས་འབྱོར་མི་ཡོང་། ང་སོག་པོ་མི་རིགས་ལ་འཁོན་འཛིན་མེད་དོ། ཁོང་ཚོ་སྐྱག་རྫུན་བཤད་ཡ་དེ་ཁོང་ཁྲོ་ཟ་གི། སོག་པོ་མི་རིགས་ལ་འཁོན་འཛིན་མེད་ཅིག་བྱས་ན་ངའི་ཤ་ཁྲག་ན་སོག་པོ་ཤ་ཁྲག་འདྲ་ཡོད་སྲིད་ཀྱི་རེད། ཡོད་སྲིད་ཀྱི་རེད། སོག་པོ་ཞེ་པོ་སླེབས་འདུག་བ། ཁྱོད་དེ་ཁྱོད་ལྷག་པར་དུ་བྱང་ནག་ཆུ་རྒྱུད་དུ་སླེབས་འདུག་བ། ཅིག་བྱས་ན་ང་སོག་ཕྲུག་འདྲ་ཡིན་འགྲོ། འོ་ཡིན་ནའི་འདྲ་མིན་ནའི་འདྲ་གང་ལྟར་སོག་པོ་སྐྱག་རྫུན་བཤད་འདུག་བ། དེ་ཡིན་དུས་ཙམ་པ་ངས་ག་རེ་ཟེར་ན། ནང་གི་སོག་པོ་དང་ཕྱི་དང་རྒྱ་གར་གཉིས་ལ། ཏིག་ཙམ་ཅིག་མ་ལབ་པ་ཁ་ཁ་བསྡད་བཞག་པ་མི་གཅིག་གཉིས་ཀྱིས་ཀྱི་སྐད་འདྲ་རྒྱབ་སྐད་འདྲ་རྒྱབ་བཞག་བཞག་པ་འགྲིག་གི་མི་འདུག་སྲིད་གཞུང་གིས་ནི་100%་རྒྱབ་སྐྱོར་བྱེད་ཀྱི་འདུག་སོག་པོ་རྒྱབ་སྐྱོར་བྱེད་ཀྱི་མིན་མི་ཤེས། ད་གང་ལྟར་རྒྱ་གར་ལ་ཁ་གཏད་བཅག་ནི་100%་རྒྱབ་སྐྱོར་ཡོད་རེད། སོག་པོ་ལ་རྒྱུ་མཚན་གྱིས་བཤད་ཅིག་ང་སོག་པོ་མི་རིགས་སུ་རྩ་མེད་བཟོ་ཡ་ཆེད་དུ་མེད། སོག་པོ་གསོ་རིག་ཟེར་ཡ་དེ་མང་ཡིན་མང་ཡག་ཟེར་ཡ་དེ་མེད་པ་བཟོ་ཡ་ཆེད་དུ་མེད། ང་སྐད་ཆ་གཅིག་རེ་གོ་ཡོད། དེ་འབྱུང་ཁུངས་བོད་ཡིན་ཟེར་དུ་གོ་ཡོད། དེ་བྱུང་ན་འགྲིག་ག་དེ་མ་ལབ་བར་དུ་ངས་སུན་པོ་བཟོ་གི་རེད། ངས་ཟེར་ན་འདྲ་ད་དེ་སྐྱོན་མི་འདུག་གང་ལྟར་ང་རོགས་པ་ཨོ་ཙི་རག་གི་འདུག་ད་ལྟ་མ་མཐར་ཡང་ང་རོགས་པ་ཤེས་ཡོད་རེད་ད། མ་མཐར་ཡང་། ད་རུང་ཁ་ཤས་ཡོད་ས་རེད། འོ་དེ་འདྲས་ཀྱི་རེད། དེ་བཀྲ་ཤིས་བདེ་ལེགས། ད་ཚར་སོང་སློབ་ཚན། ད་ཁྱེད་རང་རྣམ་པ་དགོས་ཡོད་ན་ངས་འདི་བཞག་ཞུ།